བཞུགས་སྒར་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་གི་དཔེ་མཛོད་དང་ཡིག་ཚགས་ཁང་དུ། ཨ་མི་རི་ཀའི་ཨེ་མོ་རིའི་གཙུག་ལག་སློབ་ཆེན་དང་བོད་ཀྱི་ཚན་རིག་ལས་རིམ་ནང་གྲྭ་བཙུན་སློབ་གཉེར་བའི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་ཞིག་འཚོགས་པ། རྒྱ་གར་སྲིད་བློན་མོ་དི་མཆོག་གིས་གོང་ས་ཏཱ་ལའི་བླ་མ་མཆོག་དང་བཀའ་མོལ་ཡང་ཡང་ཞུ་གི་ཡོད་ཅེས་གསུངས་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མའེ་ཁལ་མེ་ཀལ་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པས་ཐའེ་ཝན་ནང་གཟིགས་སྐོར་དུས་སུ་ཨ་རིས་ཐའེ་ཝན་ལ་རྒྱབ་སྐྱོར་ཤུགས་ཆེན་བྱེད་བཞིན་པ་བསྐྱར་གསུང་གནང་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་ས་ག་ཟླ་བའི་ཚེས་20དང་ཕྱི་ལོ་2024ལོ་ཕྱི་ཟླ་5པའི་ཚེས་28རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བཞུགས་སྒར་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་གི་དཔེ་མཛོད་དང་ཡིག་ཚགས་ཁང་དུ་ཨ་མི་རི་ཀའི་ཨེ་མོ་རིའི་གཙུག་ལག་སློབ་ཆེན་དང་བོད་ཀྱི་ཚན་རིག་ལས་རིམ་ནང་གྲྭ་བཙུན་སློབ་གཉེར་བའི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་ཞིག་འཚོགས་པ་དང་། ཕྱི་ཟླ་5པའི་ཚེས་25ཉིན་དགེ་འདུན་པས་ཚན་རིག་ཤེས་ཡོན་གྱི་མ་འོངས་ཁ་ཕྱོགས་ཞེས་པའི་བརྗོད་གཞི་དང་འབྲེལ་ཏེ་གནང་བའི་སྟེང་། ལས་འཆར་དེའི་དམིགས་ཡུལ་གཙོ་བོ་ནི་དགོན་སྡེ་ཁག་ནང་གྲྭ་བཙུན་ཚན་རིག་སློབ་སྦྱོང་དང་ཞིབ་འཇུག་པ་གང་མང་སྐྱེད་སྲིང་གནང་རྒྱུ་དང་། ལས་རིམ་དེ་མྱུར་མོར་འགྲུབ་པར་དགོན་སྡེ་ཁག་གི་ཚན་རིག་དབུ་ཁྲིད་བདུན་བདམས་ཡོད་པ། གོང་ས་མཆོག་གི་མཚན་ཐོག་ནས་ཚན་རིག་མཁས་པའི་ལས་འཆར་བཟོས་ཏེ་ཨེ་མོ་རིའི་སློབ་ཆེན་དུ་ཚན་རིག་སློབ་གཉེར་གནང་བར་གཏོང་བཞིན་པའི་ནང་། ཆོས་བརྒྱུད་རིས་མེད་ཀྱི་གྲྭ་བཙུན་ཚུད་ཡོད་པ་སོགས། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ཕྱག་སྦྲེལ་འགན་འཛིན་ཚེ་བརྟན་སྒྲོལ་དཀར་ལགས་ནས་ངོ་སྤྲོད་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། རྒྱ་གར་རྡ་རམ་ས་ལར་བོད་མིའི་དབུ་ཁྲིད་གོང་ས་མཆོག་གི་དཔེ་མཛོད་དང་ཡིག་ཚགས་ཁང་དུ་ཨ་མི་རི་ཁ་གི་ཨེ་མོ་རི་གཙུག་ལག་སློབ་ཆེན་དང་། བོད་ཀྱི་ཚན་རིག་ལས་རིམ་གྱི་ནང་གྲྭ་བཙུན་སློབ་གཉེར་བ་གི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་ཟིག་སྤྱི་ཟླ་5པ་གི་ཚེས་པ་25གི་ཉི་མ་དགེ་འདུན་པ་གི་ཚན་རིག་ཤེས་ཡོན་གྱི་མ་འོངས་ཁ་ཕྱོགས་ཟེར་བ་གི་བརྗོད་གཞི་དང་འབྲེལ་ཏེ་གནང་བའི་སྟེང་། ལས་འཆར་འདིའི་དམིགས་ཡུལ་གཙོ་བོ་ནི་དགོན་སྡེ་ཁག་གི་ནང་གྲྭ་བཙུན་ཚན་རིག་སློབ་སྦྱོང་དང་ཞིབ་འཇུག་པ་གང་མང་སྐྱེད་སྲིང་གནང་རྒྱུ་དང་། ལས་རིམ་དེ་མྱུར་མོ་འགྲུབ་པར་དགོན་སྡེ་ཁག་གི་ནང་ཚན་རིག་འགོ་ཁྲིད་བདུན་བདམས་ཡོད་པ་གི་སྐོར། གོང་ས་མཆོག་གི་མཚན་ཐོག་ནས་ཚན་རིག་མཁས་པ་གི་ལས་འཆར་བཟོས་ཏེ། ཨེ་མོ་རི་གི་སློབ་ཆེན་དུ་ཚན་རིག་སློབ་གཉེར་གནང་བར་གཏོང་བཞིན་པ་གི་ནང་། ཆོས་བརྒྱུད་རིས་མེད་ཀྱི་གྲྭ་བཙུན་ཚུད་ཡོད་པ་སོགས། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ཕྱག་སྦྲེལ་འགན་འཛིན་ཚེ་བརྟན་སྒྲོལ་དཀར་ལགས་ནས་ངོ་སྤྲོད་གནང་གི་འདུག། ད་ལྟ་བསྟན་འཛིན་གྱི་སྐྱབས་མགོན་རིན་པོ་ཆེ་མཚན་ཅན་གྱི་ལས་འཆར་ཡིན་པ་ཡིན་ན་ད། ཨ་ནི་2010ནས་འདུག་འགོ་བཙུགས་པ་ཅིག་ཆགས་བསྡད་ཡོད། ད་ལྟ་བར་དུ་ལ་ཨ་ནི་གྲངས་ཀ་37། འདི་ནང་ལོགས་ལ་ཕེབས་གནང་མཁན་འདི་ཚང་མ་ལོ་ཨ་ནི་ཆོས་བརྒྱུད་ཚང་མ་ནས་ཡོད་པ་བྱས། བོན་ནས་ཡོད་རེད། འདི་མཉམ་དུ་ལ་བཙུན་མ་ཡོད་རེད། གང་ཅི་དཔེ་ཡག་པོ་ཕྱིན་འདུག་འགྲོ་ཡོད་ཞུ་ཡིན། ཁོ་རང་ཚོ་ཡིན་པ་ཡིན་ན་ཕ་གིའི་ཨེ་མོ་རི་ལ་བཞུགས་པའི་རིང་ག་ལ་ཚན་རིག་དང་ད་ཅིག་སྐྱེ་དངོས་ཡིན་ནའི་དངོས་ཁམས་ཡིན་ནའི་ག་རེ་ཡིན་ནའི་གང་ཚང་ཅིག་སློབ་སྦྱོང་གནང་བྱས་ནས་འདིར་རྒྱ་གར་ལ་ཕེབས། དགོན་པ་ནང་ལོགས་འགན་བཞེས་པ་འདི་འབྲེལ་མཐུད་པ་གནང་ཡོད་རེད། དགེ་ལགས་གནང་ཡོད་རེད། སྐད་སྒྱུར་གནང་ཡོད་རེད། གང་ཅི་ཅིག་མང་པོ་ཅིག་གི་འདུག་འགན་བཞེས་བྱས་ནས་ཧ་ལས་ཀྱི་ཕྱག་ལས་ཡག་པོ་གནང་ཡོད་རེད་ཞུ་ཡིན། ཚོགས་འདུ་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་གདན་ཞུ་གནང་ཡོད་པར་བརྟེན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེ་མོ་རི་གི་ཉམས་མྱོང་གི་ཐོག་ནས་དགེ་རྒན་ཚོར་སློབ་སྦྱོང་འཕུལ་བཏང་གི་ལས་གཞི་རྒྱ་ཇེ་ཆེར་གཏོང་བ་སོགས་ཡོང་བར། བོད་མིའི་སྒྲིག་འཛུགས་ཀྱིས་མཉམ་རུབ་ཐབས་ཤེས་གང་ཐུབ་གནང་ཆོག་པ་བཅས་ཀྱི་གསལ་སྟོན་གནང་གི་འདུག། ད་ལྟ་ཨེ་མོ་རི་གི་དེའི་ཉམས་མྱོང་གི་ཐོག་ནས་ཡང་དགེ་རྒན་ཚོ་ཅིག་སློབ་སྦྱོང་སྤྲད་སྟངས་དང་དེ་ཚོའི་ཐོག་ལ་ལས་གཞི་ཅིག་ད་ལྟ་མུ་མཐུད་ནས་འགྲོ་བཞིན་པ་དེ་ཚོ་ཡང་རྒྱ་ཆེ་རུ་གཏང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་ན། དེ་ཚོའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་ཅིག་མཉམ་རུབ་འདྲ་བོ་ག་འདྲ་ཞིག་བྱ་དགོས་ས་རེད། དེ་འདྲའི་ཐབས་ཤེས་འདྲ་ཞིག་ཡོད་པ་ཡིན་ན་ནི་ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་ཞུ་ཆོག་པ་བྱེད། ད་རིང་འདི་རིན་པོ་ཆེ་དང་དགེ་བཤེས་ལགས་རྣམ་པ་ཚོས་དགོངས་ཚུལ་ག་རེ་བཏོན་པ་ཡིན་ནའི་དེ་རྒྱ་ཁྱབ་ཀྱི་ང་ཚོ་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཚང་མ་ལོག་ལ་ཡ་ཐུགས་སྨོན་གསོས་ཐུབ་ཡ། གཞན་ཡང་ཚོགས་ཐོག་ཏུ་ཆེད་མངགས་གདན་ཞུའི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས་ཀྱང་། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཚན་རིག་པ་དང་འབྲེལ་བ་བྱུང་བ་གི་བརྒྱུད་རིམ་གྱི་སྐོར་ངོ་སྤྲོད་དང་འབྲེལ། དེང་དུས་ཡར་རྒྱས་ཆེ་བ་གི་ཡུལ་ལུང་ཁག་དང་བསམ་བློའི་དཀའ་ངལ་ཧ་ལས་པ་ཆེན་པོ་ཡིན་པས། ནུབ་ཕྱོགས་ཀྱི་སྤྱི་ཚོགས་སུ་ནང་པའི་སེམས་ཁམས་རིག་པ་གི་རྣམ་གཞག་ཧ་ཅང་གལ་ཆེན་ཆགས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། དེང་དུས་ཀྱི་ཚན་རིག་ཤུགས་ཆེན་པོ་དར་ས་དེའི་ནང་ལོགས་ལ་ད་ནང་ནས་ཕྱི་ནས་ཕྱི་ལ་ཁ་ཤོར་ཡ་དེ་ཞེ་པོ་ཅིག་ཚད་མཐོན་པོ་བྱུང་ཡོད་རེད། ཕྱི་གཟུགས་ཅན་དང་འབྲེལ་བའི་རིག་གནས་དེ་ཚད་མཐོན་པོ་ཞེ་པོ་བྱུང་ཡོད་རེད་དེ། ད་དེ་གི་འདང་གི་མེད་པ་དེ་གསལ་པོ་ཆགས་ཡོང་དུས་སྒང་ལ་ད་ནང་ལ་ཚུར་ཤོར་ནས་སེམས་ཁམས་ལ་ཞིབ་འཇུག་བྱས་ཏེ་འགོ་ཅིག་བཙུགས་ཡོང་བ་རེད། ད་དེ་ཁ་ཐུག་དེ་ལ་ནང་པ་སངས་རྒྱས་པའི་གཞུང་ལུགས་ཀྱི་ནང་ལོགས་ལ་བྱུང་བསྡད་པའི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་བེད་སྤྱོད་བྱེད། ང་ཚོ་ནང་པའི་གཞུང་ལུགས་ནས་བྱུང་བའི་སེམས་ཁམས་རིག་པའི་རྣམ་གཞག་དེ་ ལྷ་སྒྲུང་བཤད་བསྡད་པའི་བཟོ་འདྲ་ཅིག་ཚོད་དཔག་བཤད་བསྡད་པའི་བཟོ་འདྲ་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཙམ་ཡིན་པ་ཅིག་རྩ་ནས་མ་ཡིན་པ། ལོ་སྟོང་ཕྲག་རིང་ལ་མི་ཚེ་ཁོ་རང་རི་ལ་བཞུགས་ནས་ཞིབ་འཇུག་གནང་པའི་ཉམས་མྱོང་གི་འབྲས་བུ་དེ་ཚོ་གྲས་དེ་ད་ཡིག་ཐོག་ལ་ཕབ་ཡོད་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གི་དགེ་རྩ་ཁང་དང་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་བཀོད་སྒྲིག་གི་ཚན་རིག་ཟབ་སྦྱོང་དང་བགྲོ་གླེང་འདིར། བོད་ཕྲུག་ཁྱིམ་སྡེ་དང་དཔེ་སྟོན་སློབ་གྲྭ། གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་རྭ་སྟོད་གྲྭ་ཚང་དང་བཀྲ་ཤིས་ལྷུན་པོ། ས་སྐྱ་དང་བྱང་ཆུབ་ཆོས་གླིང་བཅས་ཀྱི་གྲྭ་བཙུན་དང་སློབ་ཕྲུག་ཧ་ཅང་མང་བོ་བཅར་ཡོད་པ་མ་ཟད། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་དགེ་རྒན་དང་སློབ་ཕྲུག་བཅས་ཁྱོན་བསྡོམས་པ་གི་ཚོགས་ཞུགས་པ་200་ལྷག་ཡོད་པར། གོང་ས་མཆོག་གིས་མཇལ་ཁ་བཀའ་སློབ་ཀྱང་སྩལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་གར་སྲིད་བློན་ནཱ་རེན་དཱ་ར་མོ་དི་མཆོག་གིས་གོང་ས་ཏཱ་ལའི་བླ་མ་མཆོག་དང་བཀའ་མོལ་ཡང་ཡང་ཞུ་གི་ཡོད་ཅེས་གསུངས་འདུག། मेरी तो दलाई लामा जी से अक्सर बात होती है। རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་ར་མོ་དི་མཆོག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བཀའ་མོལ་ཡང་ཡང་ཞུ་གི་ཡོད་ཅེས་ཕྱི་ཟླ་5་པའི་ཚེས་24་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཧི་མ་ཅལ་མངའ་སྡེའི་མན་ཌི་ས་གནས་སུ། མི་མང་སྟོང་ཕྲག་མང་བོ་འདུ་འཛོམས་ཀྱི་སར་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོའི་དྲིལ་བསྒྲགས་ཀྱི་གཏམ་བཤད་གནང་བའི་སྐབས་སུ་གསུངས་ཡོད་པ་རེད། ཁོང་གིས་རྒྱ་གར་གྱི་ཡུལ་འདི་ནི་ནང་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུལ་ཞིག་རེད་ལ། ཁོང་གི་སྲིད་གཞུང་གི་ངོས་ནས་ནང་པའི་ཆོས་བརྒྱུད་མི་ཉམས་རྒྱུན་འཛིན་ཡོང་ཐབས་བྱེད་བཞིན་ཡོད་ཅེས་གསུངས་ཏེ། མངའ་སྡེ་དེའི་ནང་ནང་པའི་གནས་རྩ་ཆེན་ཁག་ཏུ་འཛུགས་སྐྲུན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཐོག་BJP་གཞུང་གི་ངོས་ནས་ལས་དོན་སྤེལ་ཕྱོགས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། कांग्रेस की सरकार तो इतनी डरपोक थी कि दलाई लामा जी का नाम लेने से डरती थी, कांपते थे। ཁོང་གིས་ད་རུང་བརྗོད་དོན། དེ་སྔའི་གཞུང་འཛིན་པའི་སྐབས་སུ་གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་ཙམ་ཡང་འབོད་རྒྱུར་ཞེད་སྣང་བྱེད་ཀྱི་ཡོད། འོན་ཀྱང་ངོས་རང་གོང་ས་ཏཱ་ལའི་བླ་མ་མཆོག་དང་བཀའ་མོལ་ཡང་ཡང་ཞུ་གི་ཡོད་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་ང་ཚོ་གུས་བརྩི་ཆེན་པོ་ཞུ་ཡུལ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅེས་གསུངས་ཏེ་ཆེ་བསྟོད་ཞུས་གནང་ཡོད་པ་རེད། སོག་ཡུལ་དགའ་ལྡན་དགོན་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་པཎ་གྲུབ་17་གཙོ་བྱས་པའི་སྐུ་བརྙན་འདྲ་མིན་ཁག་40་ཙམ་ཞིག་སོག་ཡུལ་དད་ལྡན་སེར་སྐྱ་མང་ཚོགས་ཀྱི་ཚོགས་གསོག་སྒྲིབ་སྦྱང་གི་རྟེན་དུ་གསར་བཞེངས་གདན་ཞུའི་མཛད་སྒོ་ཞིག་འཚོགས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་16་དང་བོད་ཚེས་8་ཉིན་སོག་ཡུལ་དགའ་ལྡན་འདུལ་ཁྲིམས་གཙང་གསུམ་ཡིད་དགའ་ཆོས་གླིང་གྲྭ་ཚང་ངམ། སོག་ཡུལ་དགའ་ལྡན་ཡིད་དགའ་ཆོས་གླིང་དགོན་པ་ནས་སོག་ཡུལ་དད་ལྡན་སེར་སྐྱ་མང་ཚོགས་ཀྱི་ཚོགས་བསགས་སྒྲིབ་སྦྱང་གི་རྟེན་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་པཎ་གྲུབ་17་གཙོས་པའི་རྒྱུ་ཟངས་ལས་གྲུབ་པའི་སྐུ་བརྙན་འདྲ་མིན་40་ཙམ་ཞིག་དང་། དེ་བཞིན་དགོས་མཁོ་ཆེ་བའི་གོང་ས་མཆོག་གི་བཞུགས་ཁྲི་བཅས་བལ་ཡུལ་གྱི་ནང་གསར་བཞེངས་ལེགས་གྲུབ་ཟིན་ཏེ། སོག་ཡུལ་གྱི་ནང་གདན་ཞུས་ཀྱི་སྐུ་དང་བཞུགས་ཁྲི་དང་བཅས་པ་རྣམས་ལ་གསེར་རྩི་བཏང་ཞིང་། རིན་གོང་ཆེ་བའི་ནོར་བུའི་རིགས་བཅས་སྣ་ཚོགས་བརྒྱན་ཏེ་གྲྭ་ཚང་གི་གཙུག་ལག་ཁང་དུ་གདན་ཞུའི་མཛད་སྒོ་ཚོགས་གནང་ཡོད་པ་རེད་འདུག། ཚོ་ད་བསོད་ནམས་བསགས་པའི་ཕྱིར་དུ་གལ་ཆེན་པོ་ཅིག་མཐོང་། རྒྱལ་བ་རིན་པོ་ཆེ་ཚར་མང་པོ་ཕེབས་ཚར་རེད། དེ་དགོན་པ་དེ་བྱང་ཐོབ་པའི་རྩ་ཆེན་པོ་ཆགས་ཚར་རེད། དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་བཞུགས་སྟེགས་དེ་འདྲ་རྩ་ཆེན་པོ་ཅིག་བཟོ་ཐུབ་ན་བསམ་གྱིས་བཟོས་པ་ཡིན། དེ་གང་ལྟར་ཀྱང་པཎ་གྲུབ་17་གི་སྐུ་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་དགོན་པ་ག་ས་ག་བ་ཕེབས་པ་ཡིན་ན་པཎ་གྲུབ་17་གི་སྐུ་འདུག་གས་ཟེར་ནས་ཞེ་པོ་གཟིགས་གནང་གི་འདུག་བ། དེ་གང་ལྟར་དེ་གི་པཎ་གྲུབ་17་གི་དེ་ལབ་རྒྱུན་ཅིག་དགོས་རེད་ཟེར་ན། ག་དུས་ཡིན་ན་ག་ཕེབས་པ་ནང་བཞིན་གྱི་ང་ཚོ་དར་རྩེ་རིན་པོ་ཆེ་གི་ད་པཎ་གྲུབ་17་གི་སྐུ་མཚན་ཉིད་བཏང་མཁན་དགོན་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་མཚན་ཉིད་བཏང་བ་ལ་ད་པཎ་གྲུབ་17་གི་འདི་ལ་ལབ་རྒྱུན་ཅིག་དགོས་རེད། མཛུབ་གུ་འཛུགས་ས་སྐུ་གཅིག་ཡོད་པ་ཡིན་ན་ཡག་པོ་འདུག་བསམ་གྱིས་དེ་འདྲ་ང་ཚོ་ཅིག་བཟོས་པ་ཡིན། ད་དུང་ཁོང་གིས་གསུང་ཡ་ལ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་དང་ཡི་དམ་གསང་བདེ་འཇིགས་གསུམ་དང་། ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་དང་ཁོང་གི་ཡུམ་དང་བཅས་པ་རྣམས་ལ་བཀའ་དྲིན་རྗེས་དྲན་ཞུ་ཆེད། སྐུ་བརྙན་ཁག་གསར་བཞེངས་གནང་ཡོད་ཅིང་། མཛད་སྒོའི་ཐོག་སོག་ཡུལ་དགའ་ལྡན་དགོན་པའི་མཁན་ཟུར་ཆོས་ཀྱི་རྒྱ་མཚོ་མཆོག་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བྱ་དུང་རིན་པོ་ཆེ་མཆོག་དང་། དེ་བཞིན་སོག་ཡུལ་དགའ་ལྡན་ཡིད་དགའ་ཆོས་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་ཇོ་རྒྱལ་སྲས་མཁན་མཆོག་དང་། གཞན་ཡང་སོག་ཡུལ་བླ་སྤྲུལ་དང་གནད་ཡོད་མི་སྣ་ཁག་ཅིག་གིས་གཙོས་པའི་ཁྱོན་དད་ལྡན་སེར་སྐྱ་མི་མང་བརྒྱ་ཕྲག་ཁ་ཤས་ལྷན་ཞུགས་ཀྱིས་མཛད་སྒོ་ཚོགས་གནང་ཡོད་པ་རེད་འདུག་ལ། མཛད་སྒོའི་ཐོག་མཁན་པོ་མཁན་ཟུར་རྣམ་པས་གསུང་བཤད་གནང་ཡོད་པ་རེད་འདུག། ད་སྔོན་པོ་གི་མཁན་ཟུར་རིན་པོ་ཆེ་ཆོས་རྗེ་རྒྱ་མཚོ་ཕེབས་ཡོད་རེད། ད་ཆོས་རྗེ་རྒྱ་མཚོ་ཕེབས་དུས་ཙམ་པ་ལ་བཀའ་སློབ་ད་ཧ་ཅང་གི་བཟང་པོ་ཞེ་པོ་ཅིག་གནང་སོང་། དེ་ག་རེ་གསུང་གི་འདུག་ཟེར་ན། ད་1960་དེ་བ་ལ་རྒྱལ་བ་རིན་པོ་ཆེ་ཚར་དང་པོ་སོག་པོ་ལུང་པ་ཕེབས་གནང་འདུག་བ། དེའི་སྐབས་སུ་ད་ཁོ་རང་ག་རེ་ཟེར་གི་རེད། ད་བདེན་པ་ནས་མ་ཡང་སོག་པོ་ལུང་པ་ལ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཕེབས་ན་དེ་ནས་ཉི་མ་ཤར་བ་ནང་བཞིན་དེ་འདྲ་ཆགས་ཡོད་རེད། དེ་ཡིན་རྒྱལ་བ་རིན་པོ་ཆེ་ཆེད་དུ་དམིགས་ནས་དེ་འདྲ་བཞུགས་སྟེགས་བཟོ་བ་དེ་ཧ་ལས་པ་ང་ཚོ་དཔག་ཏུ་མེད་པ་བསོད་ནམས་བསགས་ཀྱི་རེད་ཕར་ཚུར་ཟེར་ནས་གསུངས་སོང་། ད་སྐུ་ཞབས་སྤྱི་འཐུས་རིན་པོ་ཆེ་ཕེབས་གནང་བྱས། དེ་ནས་ད་པཎ་གྲུབ་17་གི་སྐུ་དེ་དཔེ་ཧ་ལས་པ་ཡག་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་ལ་ད་པཎ་གྲུབ་17་གི་སྐུ་ དེ་འདུ་ཁང་ནང་ལ་བཞག་འདུག་བཞག་པ་མ་ཟད་པའི་ད་དགེ་འདུན་པ་རྣམ་པ་ཚོ་དེ་འདྲ་བཻ་ཌཱུརྱ་ནང་བཞིན་དེ་འདྲ་ཅིག་ལབ་ཀྱིན་བྱེད་ཐུབ་ན་ཡག་པོ་འདུག་ཟེར་ན་དེ་བཀའ་སློབ་དེ་འདྲ་གསུངས་སོང་། དེ་ནས་སོག་ཡུལ་གྱི་ནང་དེ་ལྟ་བུ་སྐུ་རྟེན་དང་བཞུགས་ཁྲི་གསར་བཞེངས་གནང་བ་དེ་ནི་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་ད་མི་ཚང་མ་ད་དཔེ་དགའ་བོ་བྱེད་དེ་ཤག་ག་རེ་རེད་ཟེར་ན་ད་བཻ་ཌཱུརྱ་17ལབ་དུས་ཙམ་པ་ལ་བཻ་ཌཱུརྱ་17གྱི་མགོ་ས་ཡོད་དེ། ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་རེད་བསམ་གྱི་འདུག་དེ་དཔེ་ཡག་པོ། ཁོང་ཚོ་བཻ་ཌཱུརྱ་17ཟེར་ན་ག་འདི་རེད་ཟེར་ན་ཞེ་པོ་སྐད་ཆ་དྲི་གི་འདུག་ཨོ་དེ་ནས་ད་སོག་པོ་ལུང་པ་ད་ད་ལྟ་ཐེངས་དང་པོ་ཕལ་ཆེར་ཆགས་བསྡད་ཡོད་རེད། དེ་བཻ་ཌཱུརྱ་17གྱི་སྐུ་བཞེངས་དང་ཁལ་ཁ་རྗེ་བཙུན་དམ་པ་དང་དེ་ནས་རྗེ་བཙུན་ཆོས་ཀྱི་རྒྱལ་མཚན་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཡང་དེ་འདྲ་བཞེངས་ཡོད་རེད། དེ་ནས་ཟངས་གསེར་གྱི་བཞུགས་ཁྲི་དེ་འདྲ་ནོར་བུ་རིན་པོ་ཆེ་ལ་ཐུག་པའི་བཞུགས་ཁྲི་དང་ད་དེ་ཚོ་ཕལ་ཆེར་སོག་པོ་ལུང་པ་ལ་ཐེངས་དང་པོ་རེད། དེ་ཡིན་དུས་ཙམ་པ་ལ་མི་ཚང་མ་མིག་མཐོང་ཡ་ཡོད་ཅོག་དེ་འདྲ་ཅིག་ཡོད་ན་ཡག་པོ་འདུག་དེ་དཔེ་བསོད་ནམས་བསགས་ཀྱིན་དེ་རྩ་ཆེན་པོ་ཅིག་ཆགས་ཤག་ཟེར་ན་གསུང་གི་འདུག་དཔེ་དགའ་བོ་ཅིག་གི་འདུག་སོག་ཡུལ་རྒྱལ་ས་ཨུ་ལན་བྷ་ཏོར་རུ་རྟེན་གཞི་གནང་བའི་སོག་པོ་དགའ་ལྡན་ཆོས་གླིང་གྲྭ་ཚང་དེ་ནི་ཕྱི་ལོ་1910ལོར་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པས་ཕྱག་བཏབ་གནང་བ་ཞིག་ཡིན་པ་དང་། དགོན་པ་དེའི་ནང་རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་གིས་ཡིག་ཆ་གཙོ་བོ་བཟུང་སྟེ། གཞུང་ཆེན་ཁག་ལ་སློབ་གཉེར་གནང་བཞིན་ཡོད་ཅིང་། དེང་སྐབས་གྲྭ་ཚང་དེ་ནས་བྱེས་ཀྱི་གདན་ས་ཆེན་མོ་སེར་བྱེས་གྲྭ་ཚང་གི་ནང་སློབ་གཉེར་གནང་མཁན་དགེ་འདུན་པ་100ལྷག་ཙམ་ཞིག་ཡོད་པ་མ་ཟད། ད་དུང་སོག་ཡུལ་གྲྭ་ཚང་རང་གི་ནང་དུ་ད་ལྟའི་ཆར་དགེ་འདུན་པ་100ལྷག་ཙམ་ཞིག་ཡོད་པ་རེད་འདུག་ལ། སོག་ཡུལ་གྱི་ནང་མཚན་ཉིད་སློབ་གཉེར་གནང་མཁན་གྲྭ་ཚང་དེ་དང་གཞན་བཀྲ་ཤིས་ཆོས་འཕེལ་དང་། ཀུན་དགའ་ཆོས་གླིང་བཅས་གྲྭ་ཚང་ཁག་གསུམ་ཡོད་པ་ནས་གྲྭ་ཚང་དེ་གཅིག་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དབྱིན་ཇིའི་སྲིད་བློན་ལས་ཁུངས་སུ་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུས་པར་བོད་མིའི་སྐུ་ཚབ་མཉམ་ཞུགས་གནང་འདུག་ཕྱི་ཟླ་5པའི་ཚེས་23ཉིན་དབྱིན་ཡུལ་གྱི་སྲིད་བློན་ལས་ཁུངས་སུ་གོ་སྒྲིག་ཞུས་པའི། སྟོན་པའི་མཛད་རྣམ་གྱི་དུས་ཚིགས་ཁྱད་པར་ཅན་ས་ག་ཟླ་བ། World Buddha Day ཞེས་པ་སྲུང་བརྩི་ཞུས་པའི་ཐོག་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཧྥ་ར་སི་བསོད་ནམས་ཚེ་རིང་ལགས་དང་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་བློ་ཆོས་བསམ་གཏན་ལགས་རྣམ་གཉིས་མགྲོན་འབོད་གནང་བ་ལྟར་མཛད་སྒོའི་ནང་མཉམ་ཞུགས་གནང་འདུག་དེ་དང་མཉམ་དུ་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་ནང་པའི་མཐུན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན་ཏེ་ནང་པའི་མཐུན་ཚོགས་ཀྱི་ཚོགས་མི་དང་དེ་བཞིན་ལོན་ཌོན་གྲོང་ཁྱེར་གྱི་མཉམ་འབྲེལ་ལས་དོན་ཚན་པའི་འབྲེལ་ཡོད་ལས་བྱེད་བཅས་མི་སྣ་ཁག་ཅིག་མཉམ་འཛོམས་གནང་བའི་སར། མཁའ་འགྲོ་ཚེ་རིང་སྤྱན་སྔའི་སྐུ་རྟེན་ཀྱང་ཕེབས་ཡོད་པ་བཅས། དབྱིན་ཡུལ་རྒྱལ་ས་ལོན་ཌོན་ནང་གོང་ཞུས་དུས་ཚིགས་ཉིན་མཛད་སྒོའི་ཐོག་བོད་མིའི་སྐུ་ཚབ་རྣམས་མཉམ་ཞུགས་གནང་འདུག་དེ་མིན་ཕྱི་ཟླ་5པའི་ཚེས་23ཉིན་ཨ་རིའི་རྒྱལ་ས་ཝ་ཤིན་ཊོན་གྱི་ཕོ་བྲང་དཀར་པོའི་ནང་ས་ག་ཟླ་བའི་དུས་ཆེན་ཐེངས་བཞི་པ་སྲུང་བརྩི་ཞུས་པའི་ཐོག་ཨ་རིའི་སྲིད་འཛིན་གཞོན་པའི་སྐུ་ཟླ་ཌ་ལ་སི་ཨེམ་ཧོ་ཧྥི་ལགས་དང་བོད་མིའི་སྐུ་ཚབ་བཅས་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་འབྲས་ལྗོངས་སྒང་ཏོག་ཁུལ་གྱི་བོད་པའི་གཞོན་སྐྱེས་ཚོས་རང་མི་རིགས་ཀྱི་སྐད་ཡིག་ལ་དོ་སྣང་དང་གོ་རྟོགས་སྤེལ་ཆེད། སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་པས་བོད་ཀྱི་སྐད་ཡིག་གི་གལ་གནད་དང་འབྲེལ་བའི་མཁས་པའི་གཏམ་བཤད་ཞིག་གོ་སྒྲིག་ཞུས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། ང་ཚོ་གི་ཤེས་ཡོན་གྱི་ལྟེ་གནས་དེ་ཚོ་ད་ལྟའི་ཆ་ལ་གནས་སྟངས་འདི་འདྲས་ཆགས་ཡོད་རེད། གཙོ་བོ་ཅིག་ད་ཕྱི་རྒྱལ་ལ་འགྲོ་ཡས་དང་དེ་ཚོ་རེད་དེ། ད་ང་ཚོ་བསམ་བློ་ཡག་པོ་ཅིག་བཏང་ན་ཕྱི་རྒྱལ་ལ་ང་ཚོའི་གི་ཤེས་ཡོན་ལྟེ་གནས་འདི་འདྲས་ཅིག་བཙུགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁག་པོ་རེད། དཔེ་ཁག་པོ་རེད། དཔེ་ཁག་པོ་རེད། བཙུགས་པའི་དབང་དུ་བཏང་ན་ཡང་བཙུགས་ཐུབ་པའི་དབང་དུ་བཏང་ན་ཡང་ད་ལྟ་ནང་བཞིན་གྱི་སྤུས་དག་པོ་ཞིག་ཡོང་གི་རེད། ཡང་འདི་རྨང་གཞི་བླང་ཡ་ལ་ཞེ་དྲག་དགོས་ཀྱི་རེད་བ། དཔེ་ཁག་པོ་རེད། སོང་ཙང་ཕ་ཡ་ལ་བཙུགས་མ་ཐུབ་དེ་ཡ་ཡི་ནང་གཏོང་འགྲོ་ན་ད་ང་ཚོ་དཔེ་ག་རེ་རེད། སྐད་ཡིག་གི་ཁོར་ཡུག་དེ་ཞེ་དྲག་ཆུང་ཆུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡང་ཁོང་གིས་བོད་ནང་དུའང་སྔོན་མ་དང་མི་འདྲ་བར་རྒྱ་ནག་གཞུང་གིས་བོད་པའི་སྐད་ཡིག་རྩ་མེད་གཏོང་རྒྱུའི་སྲིད་ཇུས་འོག་བོད་ནང་གི་སློབ་གྲྭ་ཚང་མའི་ནང་སློབ་ཚན་ཚང་མ་རྒྱ་ཡིག་ཐོག་ནས་སློབ་ཁྲིད་གནང་བཞིན་ཡོད་པས། བོད་ནང་དུའང་བོད་པའི་སྐད་ཡིག་གི་གནས་བབ་ཉེན་ཚབས་ཆེན་པོའི་ངང་གནས་བཞིན་ཡོད་པ་ཁོང་ནས་གསུངས་དོན། ད་དེ་རིང་ཁ་སང་ལོ་རིམ་དང་པོ་ནས་བཟུང་ནས་རྒྱ་ཡིག་བསླབ་ཡོང་གི་རེད། ཨ་ནི་བསླབ་གཞི་སློབ་ཚན་ཚང་མ་ཅིག་ཡོད། བརྒྱུད་ལམ་ཅིག་ཡོད། མི་ཌི་ཡ་ཚང་མ་ག་རེ་རེད། རྒྱ་ཡིག་ཐོག་ནས་རེད། སོང་ཙང་བོད་ཡིག་ལབ་པའི་དེ་ད་སློབ་ཚན་གཅིག་རང་གཅིག་རེད་ད། སོང་ཙང་དེ་འདྲའི་གི་དེ་བོད་ནང་ལ་ཡང་ཁོར་ཡུག་དེ་དཔེ་ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་གི་ད་ལྟའི་གི་གནས་བབ་ཅིག་ཡོད་ར། སྐད་ཡིག་གི་ཁོར་ཡུག་གི་གནས་བབ་ཅིག་ཡོད་ར། དཔེ་ཉེན་ཁ་ཚ་པོ་ཞིག་ན་ཡོད་རེད། བོད་པའི་སྐད་ཡིག་ཉམས་ཆག་འགྲོ་བཞིན་ཡོད་པ་རྣམས་ཉར་ཚགས་བྱ་རྒྱུའི་ཆེད་དུ་གཞི་རིམ་ཁྱིམ་ཚང་སློབ་གསོ་དགོས་རྒྱུ་གལ་ཆེ་ཡིན་པ། དེ་ཡང་ཕ་མའི་སློབ་གསོ་དེ་གལ་ཆེ་ཡིན་སྐོར་དང་། ལྷག་པར་དུ་ཨ་མ་ཚོ་ལ་བྱམས་བརྩེ་དང་ནུས་པ་མི་འདྲ་བ་ཞིག་ཡོད་པ་ཨ་ཅཱརྱ་ཚེ་རིང་ཨག་ལོ་ལགས་ཀྱིས་གསུང་གི་འདུག་ཡང་སྒང་ཏོག་ཁུལ་དུ་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་བཀྲ་ཤིས་ཆོས་སྒྲོན་ལགས་ཀྱིས། འབྲས་ལྗོངས་ལྟ་བུ་ཆ་མཚོན་ན་བོད་མི་རྣམས་ཁ་ཐོར་ངང་ས་གནས་ཡུལ་མི་དང་མཉམ་དུ་འབྲེལ་ནས་འཚོ་བ་སྐྱེལ་བཞིན་ཡོད་པ་མ་ཟད། ཁུལ་དེར་བོད་པའི་སློབ་གྲྭ་ཟུར་དུ་མེད་པའི་རྐྱེན་གྱིས་ཕྲུ་གུའི་བོད་ཡིག་གི་གནས་ཚད་ ཅང་ཞན་པོ་ཡོད་པར་སེམས་འཚབ་ཡོང་བཞིན་འདུག་ང་ཚོ་ཕ་མ་གཉིས་ཀྱི་ངོས་ནས་ཕྲུ་གུ་བོད་ཡིག་ཤེས་པའི་ཆེད་དུ་གཟའ་མཇུག་བོད་ཡིག་འཛིན་གྲྭ་དང་ནང་དུ་གང་ཐུབ་ཀྱིས་བོད་སྐད་རྒྱབ་བཞིན་ཡོད་པ་གསུང་གི་འདུག་ང་རང་ཡིན་ན་ནང་ལ་ད་ལྟ་སྤུ་གུ་གཉིས་ཆ་ཨིན་ཇི་སློབ་གྲྭ་ཡིན། ད་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ཡིན་ནའི་ད་གང་ཐུབ་ང་ཚོ་ད་ནང་ལ་བེད་སྤྱོད་བྱེད་ཀྱི་ཡོད། ནང་ལ་བོད་སྐད་རང་རྒྱག་ཡ་གི། ཨ་ནི་ད་ལྟ་ང་ཚོ་གཟའ་ཉི་མ་འཛིན་གྲྭ་བོད་ཡིག་འཛིན་གྲྭ་འདི་ཚོ་བཏང་བྱེད་ཀྱི་ཡོད། ད་ཨོ་ཝར་ཨོལ་ཚང་མ་ལྟ་ན་ཚང་མ་ལ་དཀའ་ལས་འདུག་བོད་ཡིག་འདི་དཔེ་དཀའ་ལས་འདུག་ཤག་བོད་ཡིག་བོད་སྐད་ཚང་མ་དཀའ་ལས་འདུག་ང་ཚོ་ད་ཟུར་ལ་ཡིན་འདི་བསླབ་ས་ཡིན་འདི་མི་འདུག་སེམས་པ་ནི་ད་བསམ་གྱི་འདུག་སྤུ་གུ་བོད་ཡིག་སློབ་གྲྭ་ཅིག་ལ་རང་བཏང་དགོས་བཏང་ཡ་རག་ན། ང་རང་ཚོ་ཡིན་ན་ནང་ལ་ཡག་པོ་བྱས་ནས་བསླབ་ཀྱི་ཡིན་བསམ་གྱི་འདུག་ཡིན་ནའི་འདི་ད་ཁོར་ཡུག་ཁོ་རང་མི་འདུག་ཡང་ད་རེས་ཀྱི་མཁས་པའི་གཏམ་བཤད་ཀྱི་ལས་རིམ་ཐོག་མཉམ་ཞུགས་གནང་མཁན་སྒང་ཏོག་རྣམ་རྒྱལ་གསོ་བ་རིག་པའི་སློབ་མ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་ད་རེས་ཀྱི་གཏམ་བཤད་དེ་ཁོང་སྒེར་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུང་གི་འདུག་ཨ་ནི་ཁོ་རང་གིས་དམིགས་སུ་བཀར་ཡས་ཀྱི་སྡོམ་འདི་ཕ་མ་དེ་ཚོ་དང་དགེ་རྒན་དེ་ཚོ་དང་ཁོར་ཡུག་དེ་ཚོ་ལ་ནི་རག་ཞེ་པོ་ལེགས་ཡོད་པ་དེ་འདྲ་གསུངས་སོང་། ཨ་ནི་ད་ང་རང་ཆ་མཚོན་པ་ཡིན་ནའི་ད་སྔོན་མ་དེ་ནས་ཁོར་ཡུག་ཡག་པོ་རག་དང་མ་རག་ལ་མ་ལྟོས་པར་རྗེས་མ་ཨ་ནི་ང་ཚོས་ཀྱི་མི་རབས་རྗེས་མ་དེ་ལ་ག་འདྲས་སེ་བསྐྱང་དགོས་ཡོད་མེད་དང་སོ་སོ་ངོས་ནས་ཡང་ཡར་རྒྱས་ག་འདྲས་བཏང་དགོས་ཡོད་མེད་དེ་འདྲས་ཀྱི་སྐོར་ལ་ནི་ཕན་ཐོགས་ཆེན་པོ་བྱུང་སོང་། དམིགས་བསལ་གྱི་དེ་འདྲ་སོ་སོ་རང་ངོས་ནས་མ་གང་བྱེད་དགོས་ཡོད་མེད་དེ་འདྲའི་ཐོག་ལ་ནི་ཕན་ཐོགས་དཔེ་ཡག་པོ་བྱུང་སོང་འདོད་བསམ་གྱི་འདུག་ལ། དེ་བཞིན་སྒང་ཏོག་གནས་སྡོད་བསོད་ནམས་སྒྲོལ་དཀར་ལགས་ཀྱིས་ཁོ་མོ་ཕྲུ་གུ་བོད་ཡིག་དང་བོད་སྐད་ཤེས་པའི་ཆེད་དུ་ཕྲུ་གུ་བོད་གཞུང་སློབ་གྲྭར་འཇུག་པ་དང་གལ་ཆེ་ཤོས་ནང་དུ་ཕྲུ་གུ་དང་མཉམ་དུ་བོད་སྐད་བརྒྱབ་པ་དང་ཁོ་མོ་ཞོར་ལ་རེས་གཟའ་ཉི་མ་ནམ་ཡིན་ལ་གཟའ་མཇུག་འཛིན་གྲྭར་དང་བླངས་ཐོག་བོད་ཡིག་སློབ་ཁྲིད་གནང་བཞིན་ཡོད་པ་གསུངས་བྱུང་། ལགས་སེ། ད་བོད་ཡར་རྒྱས་བཏང་ཡ་ལ་ང་རང་བསམ་ཚུལ་ནས་གཙོ་ཆེ་ཤོས་དེ་ང་ཚོ་ནང་ལ་ཕ་མ་དེ་གང་ཐུབ་ཐུབ་བོད་སྐད་རྒྱབ་ཐུབ་ན་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ར། ད་དེང་སང་སྤུ་གུ་དེ་ཚོ་ང་རང་བསམ་ཚུལ་ལ་ཨིན་ཇི་སྐད་དང་རྒྱ་སྐད་དང་དེ་ཚོ་ད་སྤུ་གུ་ལ་བསླབ་དགོས་མ་རེད། སློབ་གྲྭ་ནས་ད་དེ་ཚོ་ད་ཕྱི་ལོགས་སློབ་གྲྭ་ལ་རྒྱག་ཡ་ཚོ་བ་དང་དེ་ཚང་མ་འགྲིག་ར། ཨ་ནི་ང་ཚོ་དེ་ནང་ལ་བོད་སྐད་དེ་རྒྱབ་ན་དཔེ་མ་སྲིད་གལ་ཆེ། ཕ་མ་བོད་པས་རྒྱབ་ན་སྤུ་གུ་རང་བཞིན་མེད་པ་རྒྱག་གི་ར། དེ་གཅིག་བྱེད་དགོས་རེད་བསམ་ནས་ང་རང་བསམ་ཚུལ་དེ་ཡོད། ཨ་ནི་ང་རང་ཐོག་ནས་ང་ཚོ་ནང་ལ་བོད་སྐད་མ་ཞིག་རྒྱག་གི་མེད། ཡང་ད་རེས་ཚོགས་པའི་ངོས་ནས་འདི་ལྟ་བུའི་ལས་འགུལ་སྤེལ་བར་ཕྲུ་གུ་ཚོ་ལ་སོ་སོའི་སྐད་ཡིག་ལ་དོ་སྣང་ཡོང་རྒྱུར་ཕན་ཐོགས་ཆེན་པོ་དང་མ་འོངས་པར་ཡང་འདི་ལྟ་བུའི་ལས་འགུལ་གང་མང་སྤེལ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་པའི་ཚོགས་གཙོ་བཀྲ་ཤིས་བསྟན་འཛིན་ལགས་ཀྱིས་གསུངས་དོན། དེའི་ལས་འགུལ་དེ་ང་ཚོ་ཡང་ནས་ཡང་དུ་སྤེལ་དགོས་དེ་གལ་ཆེན་པོ་མཐོང་གི་འདུག་ད་ལྟ་ཁ་སང་ང་རང་ཁ་སང་དང་པོ་བྱས་ན་ང་ཚོས་ད་ལྟ་དེའི་བརྗོད་གཞི་ཅིག་ཕར་བཟོས་ནས་དཔེ་ཆ་བཞག་ན་ཨིན་ཇིའི་ནང་ལ་ཞུས་པ་ཡིན་ན། Interaction with Young Mothers ཟེར་ཅིག་ད་ལྟ་དེ་ད་ཨ་མ་ད་ལྟ་ཨ་མ་ད་ལྟ་ཆང་ས་སྐྱོན་ཚར་བ་གི་ཨ་མ་ལ་གཞོན་གཞོན་དེ་འདྲ་ཡོད་རེད་བ། ད་ལོ་གཞོན་པ་ཚོ་འོ་ཁོ་རང་ཚོ་དང་མཉམ་པོ་དམིགས་བསལ་གྱི་སྤུ་གུ་ད་ཡག་སྤུ་གུ་ལ་ད་ལྟ་འཚོ་སྐྱོང་བྱེད་ཡ་དང་མཉམ་པོ་སྐད་དེ་ག་འདྲས་བྱེད་ན་ཡ། ང་ཚོའི་སྐད་དེ་ནང་གི་སྐད་དེ་ད་གིན་འདི་བ་གསུངས་པ་ནང་བཞིན་རེད། ཕ་མ་གཉིས་ཀྱི་སྐད་དེ་རྒྱག་ཡ་དེ་འགན་ཆེ་པོ་ཞེ་པོ་ཅིག་ཡོད་རེད་བ། དེའི་སྐོར་ལ་གསལ་བཤད་མང་ཙམ་ཞུས་ན་བསམ་སོང་། སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་པ་དེ་བཞིན་ཕྱི་ལོ་2018ལོར་གསར་འཛུགས་གནང་པ་ཞིག་དང་ཚོགས་པ་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་དེ་སྔ་ཀ་རྡོར་སྒང་གསུམ་དང་ར་ཝང་ལ་སུ་ན་ཏྲ་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་སྐབས་ཁུལ་དེའི་དད་ལྡན་མང་ཚོགས་ནས་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་ཚུལ་དུ་སོ་སོའི་ཕ་མེས་ནས་བརྒྱུད་པའི་བོད་པའི་སྐད་དང་ཡི་གེ་གཉིས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་རང་ནུས་འབད་བརྩོན་དང་མང་ཚོགས་ལ་འབོད་སྐུལ་རྒྱུན་མཐུད་བྱ་རྒྱུའི་དམ་བཅའ་འབུལ་ཡོད་པ་བཞིན་འདི་ག་ས་གནས་སུ་ལས་གཞི་དེ་དངོས་སུ་ལག་བསྟར་ཡོང་རྒྱུའི་ཆེད་དུ་ཚོགས་ཆུང་དེ་བཙུགས་པ་ཞིག་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། མི་འགྱངས་བར་ཆུ་བཞི་སྒང་དྲུག་བོད་མིའི་བསྟན་སྲུང་དང་བླངས་དམག་མིར་ཨ་རིའི་ནང་སྦྱོང་བརྡར་སྤྲོད་ཡུལ་ཁ་ལོ་ར་ཌོའི་ནང་དུས་དྲན་སྲུང་བརྩི་ཞུ་རྒྱུ་ཡིན་འདུག་ཨ་རིའི་དབུས་གསང་བའི་ལས་ཁུངས་CIAཡིས་རྒྱ་ནག་གིས་བོད་བཙན་བཟུང་བྱས་པར་བོད་མིས་འགོག་རྒོལ་གྱི་ལས་འགུལ་སྤེལ་རྒྱུའི་ཆེད་དུ་ཕྱི་ལོ་1958ནས་ཕྱི་ལོ་1964ལོའི་བར་ལོ་དྲུག་ཙམ་གྱི་རིང་ཨ་རིའི་དབུས་ནུབ་ཁ་ལོ་ར་ཌོ་མངའ་སྡེའི་ནང་དམག་འཐབ་ཀྱི་སྦྱོང་བརྡར་སྤྲད་ཡོད་པ་ལྟར། སྦྱོང་བརྡར་བྱེད་ཡུལ་ཧེལ་རྒྱལ་ཡོངས་དྲན་རྟེན་སྒར་ཞེས་པའི་ས་གནས་སུ་མངའ་སྡེ་དེའི་ནང་གི་བོད་མིའི་སྤྱི་མཐུན་ཚོགས་པ་དང་། ཁ་ལོ་ར་ཌོ་གཙུག་ལག་སློབ་གཉེར་ཁང་གི་མི་རྒྱུད་དཔྱད་རིག་སྡེ་ཚན། བོད་དང་ཧི་མ་ལ་ཡའི་གྲོས་འདོན་སྣེ་ཁྲིད་ཁང་བཅས་མཉམ་འབྲེལ་གྱི་ཐོག་ནས་མི་རིང་བའི་ཕྱི་ཟླ་6པའི་ཚེས་7ནས་9བར་དེར་སྦྱོང་བརྡར་གནང་བའི་བརྒྱུད་རིམ་ལ་དྲན་གསོ་ཞུ་རྒྱུ་ཡིན་འདུག་དམག་སྦྱོང་བྱེད་ཡུལ་གྱི་ས་ཚིགས་དེར་ཕྱི་ལོ་1958ནས་ཕྱི་ལོ་1964ལོའི་བར་བོད་པའི་དྭང་སློབ་བམ་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་མིའི་སྡེ་ཁག་ལ་རྒྱ་ནག་དམར་ཤོག་གི་དྲག་པོ་དམག་གི་སྟོབས་ཤུགས་ཀྱི་འོག་ནས་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་རྒྱ་དམག་ལ་འགོག་རྒོལ་བྱེད་རྒྱུར་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱིས་དམག་གི་སྦྱོང་བརྡར་སྤྲད་པ་ཞིག་རེད། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་བཅས་པ་གང་དུ་ཡོད་མེད་དང་ཁོང་རྣམ་པ་གློད་གྲོལ་དགོས་པ་སོགས་ཀྱི་དགོས་འདུན་བཏོན་ཏེ། རྒྱ་གར་མཱི་སོར་གྲོང་ཁྱེར་ནང་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། ཟླ་བ་འདིའི་ཕྱི་ཚེས་26་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་དུ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྣམ་པ་དང་། ས་གནས་འགོ་འཛིན་རྣམ་པའི་སྐུ་ཚབ་དང་། དེ་བཞིན་བཀྲ་ཤིས་ལྷུན་པོ་དང་ས་གནས་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཁག་ཅིག་མཉམ་ཞུགས་ཐོག་བཀྲ་ཤིས་ལྷུན་པོའི་མཁན་ཚབ་དཀའ་ཆེན་དཀོན་མཆོག་བསྟན་འཛིན་ལགས་དང་། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་གི་རྩོམ་རིག་སློབ་དཔོན་བཻ་ཌཱུརྱ་འཇིགས་མེད་རྣམ་རྒྱལ་ལགས་དང་། དེ་བཞིན་ཏཱ་ལའི་བླ་མ་མཐོ་སློབ་ཁང་གི་ལོ་རྒྱུས་སློབ་དཔོན་འབུམ་རམས་པ་གཉན་ཐར་ལགས་བཅས་མགྲོན་འབོད་ཀྱིས་པཎ་ཆེན་སྐུ་ཕྲེང་10་པའི་མཛད་རྣམ་དང་འབྲེལ་བའི་གསུང་བཤད་གནང་བའི་ལྷན་ཚོགས་ཤིག་གནང་སོང་ལ། སྐབས་དེར་ཐོག་མར་སྦེལ་ཀོབ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ཀྱི་ཁྱབ་ཁོངས་ས་གནས་སུ་གནས་སྟངས་འདྲ་མིན་རྐྱེན་པས་ད་བར་ལས་འགུལ་སྤེལ་མ་ཐུབ་པར་ལོ་ངོ་10་ཙམ་འགྲོ་གི་ཡོད་ཅིང་། ད་ལན་ཉེ་ཆར་ས་གནས་སུ་རྒྱུན་ལས་གསར་འདེམས་ཀྱིས་ས་གནས་གཞོན་ནུ་སླར་གསོ་བྱུང་སྟེ། ད་ལན་ལས་འགུལ་སྤེལ་བ་དེ་ནི་ཐོག་མ་ཞིག་ཆགས་ཀྱི་ཡོད་པ་སོགས་ཀྱི་ངོ་སྤྲོད་གནང་སོང་། ད་ང་ཚོའི་ས་གནས་ལ་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་བསྐྱར་གསོ་བྱས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བསྐྱར་གསོ་བྱས་པ་འདིའི་ཐོག་ནས་མ་འོངས་པ་ཡིན་པ་ཡིན་ན་ཡང་ང་ཚོའི་བོད་ཀྱི་བསྟན་པ་ཆབ་སྲིད་དང་འབྲེལ་བའི་ཐོག་ནས་ལས་འགུལ་སྣ་མང་ཅིག་སྤེལ་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་དབུས་ཀྱི་ཨ་ནི་བཀོད་ཁྱབ་དང་དབུས་ཀྱི་ཨ་ནི་འཆར་གཞི་གཞིར་བཟུང་གི་ཐོག་ནས་ས་གནས་ལ་ང་ཚོས་ལས་འགུལ་མང་པོ་ཅིག་སྤེལ་དགོས་ཡ་གི་གནས་སྟངས་མང་པོ་བྱུང་གི་རེད། དེ་འདྲའི་གི་སྐབས་ལ་རྒྱ་ཆེའི་མང་ཚོགས་རྣམ་པས་ང་ཚོའི་ལས་ཀ་དེ་བོད་བསྟན་པ་ཆབ་སྲིད་དང་གོང་ས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དང་། བོད་གཞིས་བྱེས་རྒྱ་ཆེའི་མི་མང་གི་སེམས་ཀྱི་འདུན་པ་དང་མཐུན་པ་ཅིག་ཡིན་པའི་ངོས་འཛིན་བྱས་པའི་ཐོག་ནས། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འབོད་སྐུལ་བྱེད་ཀྱི་ཡིན། ལྷན་ཚོགས་དེའི་ཐོག་བཀྲ་ཤིས་ལྷུན་པོའི་མཁན་ཚབ་དཀའ་ཆེན་དཀོན་མཆོག་བསྟན་འཛིན་ལགས་ནས་པཎ་ཆེན་སྐུ་ཕྲེང་ན་རིམ་གྱི་མཛད་པ་དང་འབྲེལ་བའི་པཎ་ཆེན་དང་ཨེར་ཏེ་ནི་ཞེས་པའི་པཎ་ཆེན་རིན་པོ་ཆེའི་མཚན་ཐོགས་ཚུལ་དང་། ལྷག་པར་དུ་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་འབྲེལ་བ་དང་པཎ་ཆེན་སྐུ་ཕྲེང་10་པས་བོད་མིའི་ཆེད་རྒྱ་གཞུང་ལ་ཡིག་འབྲུ་ཁྲི་བདུན་གྱི་ཞུ་སྙན་ཕུལ་བ་སོགས་ཀྱི་མཛད་འཕྲིན་ཁག་ངོ་སྤྲོད་གནང་སོང་། པཎ་ཆེན་རིན་པོ་ཆེ་གང་ལྟར་རྒྱ་དམར་གྱི་བཙོན་འོག་ནས་གློད་གྲོལ་ཐོབ་པའི་རྗེས་ལ་ཡང་བོད་མི་རིགས་སྐད་དང་རིག་གཞུང་དང་བཅས་པའི་ཆེད་དུ་ལ་ཡང་གང་ལྟར་སྐུ་ལས་བསྐྱོན་བྱས་བོད་ནང་ལོགས་ལ་ཡང་སློབ་གྲྭ་ཆེན་པོ་ད་བོད་ཡིག་གི་འདི་ཡང་གཙོ་བོ་བོད་ཡིག་རྐང་བྱས་ནས་བཙུགས་གནང་ཡོད་རེད། འདིའི་ནང་ལོགས་ལ་དམིགས་བསལ་ཁོང་རང་རང་གིས་འགྲོ་སོང་བཏང་གནང་བྱས་རྒྱ་ནག་གཞུང་དང་འདི་མ་ཡིན་པ་བྱས་ནས་ཀུན་གསོའི་སློབ་གྲྭ་ཟེར་ཡ་འདྲ་བོ། རྩེ་སློབ་གྲྭ་ཟེར་ཡ་འདྲ་བོ། སྤྲུལ་སྐུའི་སློབ་གྲྭ་ཟེར་ཡ་འདྲ་བོ། འདི་རེད། ད་ག་ནང་བཞིན་གྱི་ང་ཚོ་ད་བོད་ནས་ཕེབས་ཀྱོག་ཅིག་ཡིན་པ་ཡིན་ན་རྩ་བའི་མཁྱེན་གྱི་རེད། བོད་ཀྱི་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་ཡག་པོ་ཆགས་ཡ་དེ་ཀུན་གསོས་སྐུ་གོང་མའི་བཀའ་དྲིན་ཉག་གཅིག་ཡིན་པ་དང་། འདི་ནས་བོད་ཀྱི་སྐད་ཡིག་ལ་མཁས་དབང་མང་པོ་ཅིག་རྒྱ་གར་ལ་ཕེབས་བཞག་ཡོད་རེད། བཙན་བྱོལ་ལ། དེ་ཚོ་ཀུན་གསོས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོའི་གི་བཀའ་དྲིན་དང་འབྲེལ་བ་མེད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཡང་སྐབས་དེར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་གི་རྩོམ་སྒྲིག་སློབ་དཔོན་བཻ་ཌཱུརྱ་འཇིགས་མེད་རྣམ་རྒྱལ་ལགས་ནས་པཎ་ཆེན་སྐུ་ཕྲེང་10་པ་མཆོག་དགུང་ལོ་51་བཞུགས་པའི་སྐུ་ཚེའི་མཐའ་མཇུག་ལོ་10་བཞུགས་པའི་རིང་ལ། བོད་ལ་ས་གནས་རང་སྐྱོང་ཡོང་ཐབས་དང་བོད་པའི་དཔལ་འབྱོར་དང་ཤེས་ཡོན་ཡར་རྒྱས་ཡོང་རྒྱུ་དང་། དེ་བཞིན་བོད་ཀྱི་ཆོས་ལུགས་སླར་གསོ་ཡོང་ཐབས་གནང་རྒྱུ་བཅས་ནི་ཁོང་གིས་བོད་མི་རྣམས་ལ་བསྐྱངས་པའི་བརྗེད་ཐབས་མེད་པའི་མཛད་འཕྲིན་ཆེན་པོ་ཞིག་ཡིན་སྐོར་གསུངས་གནང་སོང་། སྐུ་ཚེ་མཐའ་མའི་ཁོང་གི་མཛད་པ་འཕྲིན་ལས་ཞུ་བ་དེ་དོན་ཚན་བཞི་བྱུང་ཡོད། ང་ཚོས་ག་དུས་ཡིན་ན་ཡང་ཁོང་གི་མཛད་རྗེས་ལ་རྗེས་དྲན་བཟོ་དགོས་དེ་དོན་ཚན་བཞི་བོ་ལ་རེད། དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། ས་གནས་རང་སྐྱོང་། བོད་ས་གནས་རང་སྐྱོང་བཙུགས་ཡ་དེ་རེད། གཉིས་པ་དེ་དཔལ་འབྱོར་ཡར་རྒྱས་གཏོང་ཡ་དེ་རེད། གསུམ་པ་དེ་ཨ་ནི་ཤེས་ཡོན་སློབ་སྦྱོང་བཟོ་ཡ་དེ་རེད། བཞི་པ་དེ་ཆོས་ལུགས་བསྐྱར་གསོ་བཟོ་ཡ་དེ་རེད། པཎ་ཆེན་རིན་པོ་ཆེ་གི་དམ་བཅའ་ཆེན་པོ་བཞི། ལས་ཀ་ཆེན་པོ་བཞི་དེ་དེ་རེད། དེ་སོང་ངེད་ཀྱི་ད་ལྟ་གསར་པ་བདམས་རྒྱག་ཅིང་ཚུལ་བདམས་ར་ཆེ་རྡོག་རྡོག་དེ་ངས་བཟོས་པ་ཡིན་མ་གཏོགས་དེ་འགྲེལ་བཤད་རྒྱག་ཆོག་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་པཎ་ཆེན་བློ་དེ་པཎ་ཆེན་ཆོས་ཀྱི་རྒྱལ་མཚན་གྱི་མི་ཚེའི་ལོ་རྒྱུས་ཀྱི་འགྲེལ་བཤད་ནང་ལ་ཡོད་རེད། དེ་ཚོའི་ཕྱོགས་བསྡོམས་བརྒྱབ་ན་དོན་ཚན་དེ། དེ་བཞིན་ཡང་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་ལོ་རྒྱུས་སློབ་དཔོན་འབུམ་རམས་པ་གཉན་ཐར་ལགས་ནས་པཎ་ཆེན་སྐུ་ཕྲེང་10་པས་བོད་ཀྱི་ཆབ་སྲིད་དང་འབྲེལ་བའི་མཛད་པའི་སྐོར་གསུང་བཤད་གནང་སྐབས། པཎ་ཆེན་རིན་པོ་ཆེའི་འབྲེལ་བ་དང་ནུས་པ་དེ་བོད་ལ་ཧ་ཅང་གནད་འགག་ཆེན་པོ་ཞིག་ཆགས་ཡོད་སྐོར་ཁོང་གིས་དཔེ་མཚོན་དང་སྦྲགས་ཏེ་གསུང་བཤད་གནང་བའི་ནང་། བོད་མི་མང་དང་ཨ་ནི་རྒྱ་ནག་དབུས་གཞུང་གི་བར་གྱི་འབྲེལ་བ་གི་ཐོག་ནས་ཀྱི་འབྲེལ་བ་དེ་གི་ཐག་པ་དང་མ་སོང་ན་ངར་ཤི་ཁི་ངེས་དེ་ཁོ་རང་ཆགས་བསྡད་འདུག་དེ་དཔེ་མཚོན་དཔེ་མང་པོ་གི་ང་ཚོ་ར་འཕྲོད་གི་རེད། གཅིག་དེ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། བོད་དེ་རྒྱ་ནག་གི་དུམ་བུར་བགོས་ནས་དབང་སྒྱུར་བྱས་བསྡད་ཡོད་རེད། ལྗོན་ཤིང་ལྔ་གི་ས་ཁུལ་ཟེར་གོ་རེད། ལྗོན་ཤིང་ལྔ་གི་ས་ཁུལ་དེ་ནང་ཁུལ་གྱི་འབྲེལ་ལམ་ཅིག་ཡོད་ར། འབྲེལ་ལམ་དེ་གི་ཚབ་མཚོན་དང་འབྲེལ་ལམ་དེ་གི་ནུས་པ་ལོག་དང་མ་སོང་ན་སྒོ་ཕྱེ་དུས་སྒང་ལ་ཐོན་ངེས་ཅིག་ཡོད་ར། སུ་ཝིཆ་ཨོན་བྱེད་དུས་སྒང་ལ་སྤར་ཐུབ་མཁན་དེ་སུ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་རེད། ཨ་ནི་གསུམ་པ་དེ་ག་རེ་རེད་ཟེར་ན། བཙན་བྱོལ་བོད་མིའི་ཕྱི་ལོགས་ན་ཡོད་རྒྱུ་བཙན་བྱོལ་བོད་པའི་གཞུང་ཟེར་ན་རེད། བོད་མིའི་སྒྲིག་འཛུགས་ཟེར་ན་རེད། འདི་དང་རྒྱ་ནག་གཞུང་གི་འབྲེལ་བའི་བར་ལ་ནུས་པ་ཆེན་པོ་ཐོན་ངེས། པཎ་ཆེན་རིན་པོ་ཆེ་ཡོད་དུས་སྒང་ལ་སྐུ་ཚབ་ཚོགས་པ་དང་ལྟ་སྐོར་ཚོགས་པ་སུ་ཡིན་པ་ན་སོང་ནས་པཎ་ཆེན་རིན་པོ་ཆེ་ལ་ཐུག་དགོས་པ་རེད། པཎ་ཆེན་རིན་པོ་ཆེ་དང་མཉམ་དུ་བགྲོ་གླེང་བྱེད་དགོས་པ་རེད། པཎ་ཆེན་རིན་པོ་ཆེ་དགོངས་ཚུལ་གསུང་དགོས་པ་རེད། དེའི་བར་ནས་ནུས་པ་ཞེ་པོ་ཐོན་དགོས་པ་རེད། རྗེས་དྲན་ཉེ་ཆར་ཚོགས་སྡེ་ཁག་ནས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་ཁོང་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པ་སོགས་ཀྱི་དུས་དྲན་དང་འབྲེལ་བའི་ལས་འགུལ་སྤེལ་ཡོད་དུས། སྦེལ་ཀོབ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཁོང་གི་སྐུ་གོང་མའི་སྐོར་མང་ཚོགས་ནས་མཁྱེན་རྟོགས་ཡོང་ཆེད། ད་ལན་གྱི་ལྷན་ཚོགས་དེ་གོ་སྒྲིག་གནང་བ་བཞིན་ཀྱང་། ལྷན་ཚོགས་འདིའི་ནང་སློབ་ཕྲུག་ཙམ་མ་གཏོགས་མི་མང་མཉམ་ཞུགས་གནང་མཁན་བྱུང་མི་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མེ་ཁལ་མེ་ཀན་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་རེས་གཟའ་ཟླ་བར་ཐའེ་ཝན་ནང་གཟིགས་སྐོར་དུ་འབྱོར་ནས། ཨ་རིས་ཐའེ་ཝན་ལ་རྒྱབ་སྐྱོར་ཤུགས་ཆེན་བྱེད་བཞིན་པ་བསྐྱར་གསུངས་གནང་འདུག། The forces of China conducted intimidating military exercises. དེ་ཡང་ཐའེ་ཝན་ནང་གཟིགས་སྐོར་ལ་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མེ་ཁལ་མེ་ཀན་མཆོག་ནས་བདུན་ཕྲག་སྔོན་མའི་ནང་རྒྱ་ནག་གི་དམག་མིས་ཐའེ་ཝན་གྱི་མཐའ་བསྐོར་ཏེ་དམག་དོན་འཁྲབ་སྦྱོང་བྱས་ནས་དྲག་པོའི་སྡིགས་ར་བཏང་བ་དེས་ཨ་མི་རི་ཀར་བརྡ་ལན་ཤུགས་ཆེ་སྤྲད་པར་བརྟེན། ཐའེ་ཝན་གྱིས་ཨ་རིའི་ས་ནས་མངགས་ཉོའི་མེ་ཤུགས་འཕུར་མདའ་བཀག་འགོག་བྱེད་ཐུབ་པའི་གོ་མཚོན་ལག་ཆ་སོགས་གང་མགྱོགས་མཁོ་སྤྲོད་གནང་རྒྱུ་ཡིན་པ། ཕྱི་ཚེས་27ཉིན་ཁོང་གིས་ཐའེ་ཝན་གྱི་སྲིད་འཛིན་གསར་བ་ལའེ་ཆིན་ཏེ་དང་མཇལ་འཕྲད་གནང་བའི་རྗེས་སུ་གསར་འགོད་པ་ཚོར་གསུངས་འདུག། We must make sure that no one in their right mind would try to upset the peace. ད་དུང་ཁོང་གིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱིས་ཐའེ་ཝན་གྱི་གླིང་ཕྲན་ནང་དྲག་པོའི་བཙན་འཛུལ་བྱས་པ་ལས་བྱུང་བའི་བྱ་དགའ་ལས་ཉེན་ཚབས་ཆེ་བ་ཡོད་པ་དེ་འདོན་ཕྱིར་ཐའེ་ཝན་ལ་གོ་མཚོན་ལག་ཆ་འདང་ངེས་དགོས་ཀྱི་ཡོད་པའི་སྐོར་ཡང་གསུངས་འདུག། ཡང་ཁོང་གིས་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིན་ཏེ་མཆོག་དང་ཁོང་རྣམ་གཉིས་བར་ཐའེ་ཝན་གྱི་བྱང་ཕྱོགས་སུ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་གིས་གླིང་ཕྲན་དེར་ཉེན་ཁ་བཟོ་བཞིན་པ་དེ་དག་གི་སྐོར་དུས་རྒྱུན་དུ་ཞི་ཞིང་དུལ་བ་དང་ཐད་ཀར་བཀའ་མོལ་གནང་གི་ཡོད་པ་དང་། རྒྱ་ནག་གི་འཇིགས་སྐུལ་ལ་བཀག་འགོག་མ་བྱས་ཚེ། ཞི་ཅིན་ཕིན་ནས་བཙན་ཤུགས་ཆེ་བ་དང་གཏུམ་པོ་ཅན་གྱི་ཆེ་འདོད་བསམ་གྱི་ཡོད་པའི་སྐོར་གསུངས་འདུག། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིན་ཏེ་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མེ་ཁལ་མེ་ཀན་མཆོག་དང་མཇལ་འཕྲད་གནང་སྐབས། ཨ་རིའི་གྲོས་ཚོགས་ནས་ད་བར་ཐའེ་ཝན་ལ་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་དང་བཅས། ཨ་རིའི་གྲོས་ཚོགས་ཀྱིས་མུ་མཐུད་དུ་ཐའེ་ཝན་དང་འབྲེལ་བའི་ཁྲིམས་གཞི་འདོན་པར་རེ་ལྟོས་དང་། དེ་དག་གིས་ཐའེ་ཝན་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུའི་ནུས་སྟོབས་ཤུགས་ཆེར་གཏོང་བར་རམ་འདེགས་གནང་གི་ཡོད་པ་གསུངས་འདུག། ཡིན་ན་ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་ནས་མེ་ཁལ་སོགས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་རྒྱ་ནག་ཕྱོགས་ནས་ངོ་རྒོལ་བྱས་མིན་ལ་མ་ལྟོས་པར་ཐའེ་ཝན་ནང་གཟིགས་སྐོར་དུ་བསྐྱོད་པ་དེར་ཨ་རིས་སྐད་ཆ་ནན་མོ་བཤད་ཡོད་ཚུལ་གྱིས་སྐྱོན་བརྗོད་བྱས་འདུག། བོད་མི་ཚོས་བོད་ཡིག་བདག་གཉེར་ཡག་པོ་གནང་ཐུབ་ཚེ་བོད་པའི་ཆོས་དང་རིག་གཞུང་རྒྱུན་གནས་ཐུབ་པར་ཕན་ཐོགས་ཡོད་པ་སྐྱབས་རྗེ་ཐར་རྩེ་རིན་པོ་ཆེ་མཆོག་གིས་གསུངས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། ནང་ཆོས་ཀྱི་ཡ་ནི་དོན་དག་དེ་ཤེས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག། དོན་དག་དེ་ཡག་པོ་ཤེས་པ་ཡིན་ན་དེ་ལ་ཡིད་ཆེས་རྙེད་ཀྱི་རེད་བ། དེ་ནས་ཡིད་ཆེས་རྙེད་པ་ཡིན་ན་དེ་སོ་སོ་ཡིད་ཆེས་ཡོད་ཚར་དུས་གང་ནས་དེ་འདྲས་ཀྱི་ཡིད་ཆེས་ཡོད་ས་གི་ཆོས་དེ་ཡང་མུ་མཐུད་ནས་གནས་ཡ་ལ་ཡ་ནི་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག། དེ་བཞིན་རིན་པོ་ཆེ་དགུང་ལོ་གཞོན་པ་ཚོས། ད་བླ་མ་སྐུ་གཞོན་པ་རྣམས་ཀྱིས་ཨ་ནི་གཙོ་བོ་ད་ད་ལྟ་གནང་དང་གནང་བཞིན་པ་རེད་དེ། མ་འོངས་པ་ལ་ཡིན་ན་ཡང་དེ་ནི་གཙོ་ཆེ་ཤོས་དེ་ང་རང་ཚོ་ཁོང་རྣམ་པ་གི་བཀའ་སློབ་དེ་སྙིང་ལ་བཅངས་པའི་ཐོག་ནས་ཨ་ནི་ང་རང་ཚོ་ཨ་ནི་ཆོས་ཀྱི་གནད་དོན་དེ་ཚོ་ཡང་མི་མང་ལ་གོ་རྟོགས་སྤེལ་ཡ་དེ་ཞེ་དྲག་གི་གལ་ཆེན་པོ་མཐོང་གི་འདུག། ང་རང་གི་ངོས་ནས་ཡིན་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་སྤྱི་དང་སྐྱབས་མགོན་རིན་པོ་ཆེ་མཆོག་དབུས་པའི་བསྟན་བདག་བླ་ཆེན་རྣམས་སྐུ་ཚེ་ཡུན་རིང་གནས་པའི་གསོལ་འདེབས་དང་ཁོང་རྣམས་ཀྱི་བཀའ་སློབ་ལམ་སྟོན་ཁག་ལ་ཤར་བསྐྱོད་གནང་བའི་ཐོག་ནང་ཆོས་ཁག་འཛིན་སྐྱོང་སྤེལ་གསུམ་གནང་རྒྱུ། དེ་བཞིན་ཁོར་ཡུག་དང་ཉམ་ཐག་ལ་རོགས་རམ་དང་གཞོན་སྐྱེས་ཚོ་དུས་ཀྱི་དགོས་མཁོར་གཞིགས་པའི་ཆོས་འབྲེལ་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། དེ་མིན་ཆོས་འབྲེལ་གོ་སྒྲིག་གནང་མཁན་ས་སྐྱ་ཆོས་འཁོར་གླིང་གི་མཁན་པོ་ཀུན་དགའ་ཤེས་རབ་ལགས་ནས། ཨང་རབ་ཆ་བཞག་ན་ལས་བཀའ་སློབ་གནང་དུས་ཙམ་མ་ཨ་ནི་གཅིག་གིས་ང་ཚོ་བོད་པ་ཚང་ཚང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཀྱི་ཡོད་པ། ད་ག་ནང་བཞིན་པའི་ང་ཚོའི་ལྷག་དོན་དུ་སྐད་དང་རིག་གཞུང་རྡོག་རྩ་བདག་པོ་རྒྱག་ཡ་དེ་གནད་འགག་ཆེན་པོ་ཡིན་པ། རྩ་བའི་ཆོས་འབྲེལ་དེ་བཞིན་འདི་ཚེས་25ནས་26བར་ཉིན་གྲངས་གཉིས་ཀྱི་རིང་སྒྲོལ་ཆོག་དང་ཚེ་དབང་བསྐང་གསོ། དེ་བཞིན་ཛམ་བྷ་ལའི་བཀའ་དབང་། ས་སྐྱ་ཆོས་འཁོར་གླིང་གི་ གོ་སྒྲིག་འོག་གནང་བ་བཞིན། ས་གནས་མི་མང་200་མ་ཟིན་ལྷག་ཙམ་ཞིག་ལྷན་ཞུགས་གནང་བ་སོགས་ཀྱིས་ཕན་ཐོགས་བྱུང་བ་ངོ་སྤྲོད་གནང་བྱུང་། དེ་བཞིན་ཚོགས་མི་ཚེ་དབང་ནོར་བུ་ལགས་ནས། ད་ཉི་མ་གཉིས་ཀྱི་ད་ལྟ་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་དེ་ཚར་ཚུགས་པོ་ཡག་པོ་ཆགས་སོང་། འདི་ཆགས་དགོས་དགོས་པ་རྒྱུ་མཚན་འདྲ་བོ་དེ་ད་གིན་ཐོག་མར་ཞུས་པ་ནང་བཞིན་ནས་གཙོ་བོ་འདྲ་བོ་དེ་ད་ང་རང་ཚོ་རྒྱུན་ལས་ཚོ་གི་ཁུར་དེའི་སྒང་ལ་ད་འདི་ནང་དང་བླངས་རྣམ་པ་ཚོ་གི་ཨ་ནི་དངོས་གནས་སྔར་རྒྱུན་ལྟར་དངོས་གནས་ཕྱག་ལས་དཔེ་ད་ཧུར་ཐག་འབད་ཐག་གནང་ཡ་དང་ལྷག་བསམ་རྣམ་དག་གནང་བའི་དགོས་པ་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ང་ཚོ་ཅིག་ཚར་ཚུགས་པོ་འདུག་ཆགས་ཀྱི་ཡོད། དེ་དང་ཕྱོགས་མཚུངས་བསྟན་འཛིན་སྙན་གྲགས་ལགས་ནས། ཨ་ནི་ད་ལྟ་ཆོས་ཕྱོགས་ཀྱི་འབྲེལ་བ་ཆགས་ཀྱི་ཡོད་པ། ཨ་ནི་ད་ཚོགས་བསགས་སྒྲིབ་སྦྱང་ཟ་གི་ཡོད་ད། ཨ་ནི་སྐལ་བ་བཟང་པོ་ཡིན་དྲན་གྱི་འདུག། ཁོང་ཉིན་གཉིས་ཀྱི་རིང་ས་ག་ཟླ་བའི་དུས་ཡུན་དང་སྟབས་བསྟུན་ནས་ཞབས་ཕྱི་ཞུ་ཐབས་དང་ཆོས་ཕྱོགས་དེ་བཞིན་ཚོགས་དང་སོ་ནམ་སོགས་སླད་དུ་དམིགས་ནས་ཕེབས་པ་འགྲེལ་བརྗོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུ་གི་ཡོད། ལྷན་རྒྱས་རྣམ་པ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་ང་ཚོའི་ལས་རིམ་ཁག་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།